ཨ་ནི་ཁྲོན་པའི་ཁྲོན་གླིང་གི་ལུང་ཆ་ཚང་ཁྱེད་རྣམ་པ་ཐམས་ཅད་ལ་ཕུལ་རྒྱུ་བྱུང་ཡོད་པ་དེ། དཔེ་མི་སྲིད་པའི་གི་ང་རང་ཚོ་ཚང་མ་ལ་ལས་དང་སྨོན་ལམ་རྟེན་འབྲེལ་བཟང་པོ་ལ་བརྟེན་ནས་བྱུང་བ་ཡིན་པ་རེད། སྤྱིར་བཏང་གི་ཆོས་ལྡན་གྱི་རྒྱལ་ཁབ་ཅིག་ཡིན་པ་ལ། དེ་གི་ནང་ནས་ང་རང་ཚོ་བདུད་འཇོམས་གཏེར་གསར་གྱི་བསྟན་པ། སྔ་འགྱུར་རྙིང་མའི་གི་ནང་ནས་བདུད་འཇོམས་གཏེར་གསར་གྱི་བསྟན་པ་དེ་གི་ནང་ནས་དེ་ནས་བདུད་འཇོམས་ཁྲོས་མ་ནག་མོ་གི་ཆོས་དེ་དེ་ནས་ཁོང་གི་ཆོས་ཀྱི་བཀའ་བབས་དེ་དེ་ནས་འབྲུག་གི་ཉམས་ལེན་པ་ཡིན་ན་རེད། འབྲུག་གི་མི་སེར་ཡིན་ན་རེད། དེ་ཐམས་ཅད་ཀྱི་མཆོད་པ་འདྲ་བོ་དེ་བྱོན་པ། ད་དེ་ནི་ང་རང་ཚོ་ཚང་མ་གི་བསོད་ནམས་དང་དེ་ནས་ཚོགས་བསགས་པ་དང་སྔོན་དུས་ཀྱི་ལས་འཕྲོ་ལ་བརྟེན་ནས་དེ་ནས་སྨོན་ལམ་བཏབ་པའི་གི་ཐོག་ནས་དེ་ད་རེས་བླ་མ་དམ་པ་དང་མཇལ། དེ་ཐེག་ཆེན་དམ་པའི་ཆོས་དང་འཕྲད། དེ་འཕྲད་པ་ཙམ་ཡང་མ་ཡིན་པར་དེ་ཉམས་སུ་ལོངས་སྤྱོད་བྱུང་བ་དེ་ཤིན་ཏུ་སྐལ་བ་བཟང་པོ་ཞིག་རེད། ལགས་སོ། སྤྱི་བཏང་གི་ལ་ཨེ་དེན་འབྲུག་རྒྱལ་ཁབ་ཞུ་ནི་ཐམས་ཅད་རང་དམ་པའི་ཆོས་ལ་མོས་པ་ནི་ལྷག་པར་དུ་ད་འབྲུག་གཞུང་དང་། འདི་གི་དོན་དེ་ལ་ཏོག་ཙམ་ཤེས་རྒྱུ་ཡོད་པ། གོ་བ་ལེན་རྒྱུ་ཡོད་པ། མི་ཕྱེད་པའི་དད་པ་ཐོབ་རྒྱུ་ཡོད་པ། ད་དེ་ལ་རྟོགས་པའི་ཆོས་ཟེར་གྱི་ཡོད། དེ་ཡིན་དུས་ད་ལ་ད་སྤྱིར་བཏང་གི་ཆོས་དེ་ང་རང་ཚོ་ཉམས་ལེན་བྱེད་ཡ་དེ་ཁོ་རང་ལུང་རྟོགས་ཀྱི་ཆོས་ཀྱི་ནང་ལ་མ་འདུས་པ་ཡོད་མ་རེད། བཅུད་ཀྱི་སེམས་ཅན་ཁོ་རང་གི་གདུལ་བྱ་དུ་གྱུར་པ་ཡིན་ན་ཡང་དེ་འོག་ནས་འོག་ཏུ་ལ་ཁོ་རང་སྡིག་པའི་ཚབས་ཆེན་གྱི་དབང་དུ་བྱས་ནས། ལས་དབང་དུ་འགྲོ་བའི་གི་རྒྱུ་བྱེད་དགོས། ད་དེ་འདྲའི་བྱུང་ན་ནི་ཤིན་ཏུ་ནས་ཀྱང་མ་འོས་པ། ཤིན་ཏུ་ནས་ཀྱང་མ་འགྲིག་པ་རེད། ད་དེ་ཡིན་དུས་ད་ལ་ནི་བླ་མ་ཡིན་ན་ཡང་ད་ག་ནང་བཞིན་དུ་སློབ་མས་ཀྱང་བླ་མ་ལ་ནི་བརྟག་དཔྱད་བྱེད་དགོས་པའི་གི་ཚུལ། ད་དེ་འདྲ་བོ་སྔོན་འགྲོ་གི་ནང་ནས་གསུང་གི་ཡོད་རེད། དེ་ན་ད་དེང་སང་ད་དཔེར་ན་མཆོད་པ་བཞེངས་ཙ་ནས་བཟུང་སྟེ་མཆོད་པ་བཞེངས་ཙ་ནས་བཟུང་སྟེ་བླ་མའི་གི་དབང་བསྐུར་བྱིན་གྱིས་བརླབས། གཅིག་ཆོས་ཀྱི་སྒོ་ནས་ཅིག་སྒྲུབ་པ་སྒྲུབ་ཆེན་ལ་སོགས་པ་ཡིན་ན་རེད། ད་ང་རང་ཚོ་དད་པ་ཞིག་ཡོད་རེད། དད་པ་དེ་ན་བླ་མ་ལ་ང་རང་ཚོ་གི་དེ་མི་ཕྱེད་པའི་གི་དད་པ་ཞིག་ཡོད་རེད། ད་དེ་ཡིན་ན་ཡང་དེ་ནས་གཙོ་བོ་གི་དབང་བསྐུར་ཡ་འདྲ་དང་གསང་སྔགས་ཀྱི་སྒོ་ཞུ་བ་ཡང་སྒོས་ཀྱི་དབང་བུམ་རིན་པོ་ཆེ་གི་གཏིང་བཅས་པའི་གི་གསང་དབང་ཤེར་དབང་ཚིག་དབང་ལ་སོགས་པ་དེ་ཚོ་ཞུ་ཡ་དེ་དཔེ་མི་སྲིད་པའི་གི་རྩ་ཆེན་པོ་རེད་འདུག་དེ་ནས་བླ་མ་གི་བླ་མ་ལ་ཞུ་ཕན་ཆད་ན་དབང་དང་དམ་ཚིག་དབང་གི་དམ་ཚིག་དང་སྡོམ་པ་ལ་སྲུང་དགོས་ཀྱི་རེད། དེ་དེ་སྲུང་མ་ཐུབ་ན་དེ་ནས་མཐར་ཐུག་ཁོ་རང་བླ་མ་ལ་ཁོ་རང་བླ་མའི་གི་སྐྱོན་དང་བླ་མའི་གི་དེ་ནས་བླ་མ་ལ་དག་སྣང་འདྲ་བོ་ཅིག་སྦྱང་མ་ཐུབ་ན་དེ་ནས་ཧ་ཅང་གི་དེ་ནས་མནར་མེད་ཀྱི་སྐྱེ་བའི་གི་རྒྱུ་ཡིན་དུས་ད་ལ་དེ་ཚོ་ཐམས་ཅད་ང་རང་ཚོ་གདུལ་བྱ་གི་སེམས་ཅན་ཡིན་ན་རེད། བླ་མ་ཚོ་ཡིན་ན་རེད། ཕན་ཚུན་ལ་ཁོ་རང་དེ་ནས་སྤྱིར་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེའི་ནང་ནས་གསང་སྔགས་རྙིང་མ་དེ་གི་ནང་ནས་ང་རང་ཚོ་བདུད་འཇོམས་གཏེར་གསར་ཡང་སྒོས་སུ་ཁྲོས་མའི་གི་ཆོས་དེ་ཉིད་མ་ཉམས་གོང་འཕེལ། ཉམས་པ་སོར་ཆུད་ཀྱི་ཐུགས་སྨོན་དང་གསོལ་འདེབས། ཡངས་པའི་རྒྱལ་ཁབ་སྤྱི་དང་ཁྱད་པར་དུ་འབྲུག་ཆོས་ལྡན་གྱི་རྒྱལ་ཁབ་འདི་གིས་མཚོན་པའི་གི་ཆོས་ལྡན་གྱི་རྒྱལ་ཁབ་གཞན་དུ་ཡང་ལོ་ཕྱུགས་རྟག་ཏུ་ལེགས། བཀྲ་ཤིས་དགེ་ལེགས་འབྱུང་བའི་གི་དེ་ནས་ཐུགས་སྨོན་ཡག་པོ་ཅིག་གནང་དགོས་རེད། གཙོ་བོ་དེ་ནི་སྐྱབས་རྗེ་གདུང་སྲས་དགའ་རབ་རིན་པོ་ཆེ་ཁོང་རང་གི་ཐུགས་བསྐྱེད་དང་། དེ་ག་ནང་བཞིན་དུ་ཁོང་རང་གི་ཐབས་མཁས་ལ་ཐུགས་རྗེ་ཆེན་པོའི་གི་སྒོ་ནས་དེ་ནས་ང་རང་ཚོ་སེམས་ཅན་ཡོངས་ལ་དེ་ནས་ཁྲོས་མའི་གི་ཆོས་སྐལ་དུ་བྱོན་ཏེ་ཉམས་སུ་ལེན་རྒྱུ་བྱུང་བ་དེ། ད་དེ་ཡི་གཙོ་བོ་བླ་མ་དམ་པ་རྣམས་ཀྱི་དགོངས་པ་དང་ཐུགས་བསྐྱེད་དང་། ལྷག་པར་དུ་ད་ལྟའི་གི་རང་རང་སོ་སོ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་རྩ་བའི་བླ་མ་དེ་ཉིད་ཀྱི་ཐུགས་བསྐྱེད་ལ་བརྟེན་ནས་བྱུང་བ་ཡིན་ཙང་ནི། ད་ང་རང་ཚོ་ཚང་མ་གི་དེ་ནས་བླ་མ་གི་སྐུ་ཚེ་ཞབས་པད་བརྟན་ཡག་དང་། དེ་ནས་མཛད་པ་འཕྲིན་ལས། དེ་ནས་སེམས་ཅན་ཐམས་ཅད་མཐར་ཐུག་ ནི་མ་གཅིག་ཁྲོས་མ་ནག་མོ་གི་གོ་འཕང་རིན་པོ་ཆེ་དེ་ཉིད་ཐོབ་པ་ལ་ཨ་ནི་བསྔོ་བ་སྨོན་ལམ་མཉམ་དུ་ལ་ཁྲོས་མ་གི་སྨོན་ལམ་དེ་གསུང་གསུང་ཞུ་ཡིན།